བྱང་ཆུབ་སེམས་དཔའ་སྒྲིབ་པ་རྣམས་སེལ་ཟེར་མཁན་ཅིག་ཡོད་རེད། པུས་མོ་གཡས་པ་དེ་མར་བཙུགས། གཡོན་པ་དེ་ཡར་བླངས་བྱས། ཕྱག་ཐལ་མོ་སྦྱར། དེ་བྱས་བྱས་ཨ་ནི་སངས་རྒྱས་ལ་ཡར་ཞུས་པ་རེད། དེ་རིང་དེ་འདྲས་དེ་འདྲས་བསྟན་སོང་། དགོས་རྒྱུ་ག་རེ་རེད་ཟེར། རྒྱུ་མཚན་ག་རེ་རེད་ཞུས་པ་རེད། སྣ་ཁ་གཉིས་བསྟན་ཡོད་ད། དང་པོ་དེ་བསྟན། ཆ་ཚང་བསྟན་པ་རེད། སྣ་ཁ་གསུམ་མིན་པ། ཆ་ཚང་ཁ་བ་གངས་ཅན་ཞིང་ནང་པའི་ཆོས་དར་ས་ཆ་ཚང་བསྟན། དེའི་གཞུག་གུ་ལ། ཡང་བསྐྱར་ཐུགས་ཀ་ནས་འོད་ཟེར་ཞིག་འཕྲོས། འོད་ཟེར་འཕྲོས་ནས་ནུབ་ཕྱོགས་བདེ་བ་ཅན། རྒྱལ་པོ་འོད་དཔག་མེད་སྤྱི་བོ་ནས་མར་ཟུག་ཐུགས་ཀ་མར་ཟུག་ཟུག་པ་གཉིས་བྱས། གསུམ་པ་དེ་རྒྱལ་བ་འོད་དཔག་མེད་ཐུགས་ཀ་ནས་ཡང་ཅིག་འཕྲོས། ནུབ་ཕྱོགས་བདེ་བ་ཅན་ལ་ཡང་མཚོ་ཅིག་ཡོད་རེད་བ། རྒྱལ་ཁམས་ནང་ལ་མཚོ་ཅིག་མཚོ་ནང་ལ་མར་ཟུག་པ། འོ་དེ་བསྟན་པ་རེད་ད། གསུམ་བསྟན་པ། བསྟན་ནས་ད་བྱང་ཆུབ་སེམས་དཔའ་སྒྲིབ་པ་རྣམ་སེལ་ཟེར་མཁན་དེ་གིས་ཡར་བཞེངས་བྱས་ཨ་ནི་སངས་རྒྱས་ལ་ཡང་དེ་འདྲས་དེ་འདྲས་བསྟན་སོང་། ཨ་ནི་ག་འདྲས་ག་འདྲས་རེད། ཁ་བ་གངས་ཅན་ཞིང་ལ་ཨ་ནི་འོད་ཀྱིས་བཏབ་ནས་དེ་འདྲས་ཆ་ཚང་བསྟན་སོང་ག་རེ་རེད་ཞུས་པ་རེད། ང་མྱ་ངན་ལས་འདས་པའི་འོག་ལ། ཨ་ནི་ཁ་བ་གངས་ཅན་ཞིང་། སངས་རྒྱས་ཀྱི་ཆོས་རྣམ་འདྲེན་བཞི་པའི་ཆོས་ཀྱི་བསྟན་པ་དེ་ཉི་མ་ཤར་བ་ནང་བཞིན་དར་གྱི་རེད། ལུང་བསྟན་པ་རེད། ཨ་ནི་དེ་འདྲས་དར་བའི་རྒྱུ་མཚན་ག་རེ་རེད་ཞུས་པ་རེད། ལོ་གྲངས་མེད་སྔོན་ལ། ཨ་ནི་སངས་རྒྱས་སྟོང་སྐུ་མདུན་ན་སྨོན་ལམ་སྣ་ཁ་བརྒྱད་བཏབ་པ་རེད་ཁོས། སྨོན་ལམ་སྣ་ཁ་བརྒྱད་དེ་བཏབ་པས་དེའི་རྗེས་འབྲེལ་རེད། དེ་སངས་རྒྱས་བསྟན་པ་ཡར་ཤར་ཐུབ་དགོས་རེད། བསྟན་པ་དར་ཐུབ་དགོས་རེད་ཁོས། འཕགས་པ་སྤྱན་རས་གཟིགས། སངས་རྒྱས་ཀྱི་ལུང་དུ་བསྟན་པ་རེད། སངས་རྒྱས་ཀྱི་ལུང་དུ་བསྟན་ཡོང་དུས་ཨ་ནི་ད། འཕགས་པ་སྤྱན་རས་གཟིགས་ཀྱིས་སྨོན་ལམ་སྣ་ཁ་བརྒྱད་དེ་ག་རེ་བཏབ་པ་རེད་ཟེར་ན། ད་དུས་གསུམ་སངས་རྒྱས་གང་གིས་ཀྱང་ཞབས་མ་བཅགས་པའི་གནས། མཐའ་འཁོབ་ཁ་བ་གངས་ཅན་གྱི་རྒྱལ་ཁམས་ན་ཡོད་པའི་སེམས་ཅན་གདུལ་དཀའ་བ་དེ་རྣམས་ཐར་པ་དང་བྱང་ཆུབ་ཀྱི་ས་ལ་འཁོད་པར་གྱུར་ཅིག་སྨོན་ལམ་དང་པོ་དེ་དེ་རེད་གསུངས། ད་སྔོན་ལ་སངས་རྒྱས་གྲངས་མེད་ཕེབས་ཡོད་རེད་བ། ཕེབས་ཡོད་རེད། སངས་རྒྱས་སུ་གཅིག་ང་ཚོ་ལུང་པ་ལ་ཡང་ཁྱོན་ནས་ཞབས་བཅགས་མ་མྱོང་བ་རེད། འཛམ་གླིང་འདི་ཆགས་ནས་རེད་ད། ད་སངས་རྒྱས་དང་པོ་འཁོར་བ་འཇིག་ཕེབས་རེད་བ། གཉིས་པ་སངས་རྒྱས་གསེར་ཐུབ་ཕེབས་རེད་བ། གསུམ་པ་སངས་རྒྱས་འོད་སྲུང་ཕེབས་རེད། བཞི་པ་རྣམ་འདྲེན་བཞི་པ། སངས་རྒྱས་རེ་རེ་གི་སངས་རྒྱས་ཀྱི་སྤྲུལ་པ་གྲངས་མེད་ཕེབས་ཡོད་རེད་བ། སངས་རྒྱས་བསྟན་པ་རེ་རེ་འཛིན་ཡག་ཟེར། སངས་རྒྱས་གྲངས་མེད་ཕེབས་ཡོད་རེད། སངས་རྒྱས་རེ་རེ་བསྟན་པ་མ་རྫོགས་བར་ད་ལྟ་དུས་འདི་ག་དེ་བོད་ལ་ག་ཚོད་ཕེབས་ཤག་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་གང་སངས་རྒྱས་སྤྲུལ་པ་ཤ་སྟག་རེད་བ། སངས་རྒྱས་རེད་བ། པཎ་ཆེན་རིན་པོ་ཆེ་སྐུ་སྐྱེ་གང་དེ་རེད། ཀློང་ཆེན་རྒྱལ་བ་ཀློང་ཆེན་རབ་འབྱམས་པ་འཇམ་པའི་དབྱངས་སྤྲུལ་པ་ཡོད། ཨ་ནི་རྙིང་མ་ཡོད་ན་མེད་ན་དེ་ཚོ། ཨ་ནི་བཀའ་བརྒྱུད་ལ་ད་ག་ནང་བཞིན། དེ་ནི་ས་སྐྱ་ལ། ཨ་ནི་ས་སྐྱ་པཎྜི་ཏ་ཟེར་འཇམ་དབྱངས་རྣམ་གསུམ་ཟེར་ཕེབས་པ་རེད་བ། འཇམ་དབྱངས་རྣམ་གསུམ་ནི་གཅིག་རྗེ་བླ་མ་ཙོང་ཁ་པ་རེད། གཅིག་སའི་པཎྜི་ཏ་རེད། གཅིག་རྒྱལ་བ་ཀློང་ཆེན་པ་ཡིན་གསུངས་འདུག་བ། རྒྱལ་བ་ཀློང་ཆེན་དེ་འདྲ་ཕེབས་རེད། ཁྱོན་ནས་ཞབས་བཅགས་མྱོང་ཡོད་མ་རེད་ཟེར་དེ་ངས། སངས་རྒྱས་གྲངས་མེད་ཕེབས་ཡོད། དེ་ད་འཕགས་པ་སྤྱན་རས་གཟིགས་ཁོ་རང་གིས་ཐར་པ་དང་བྱང་ཆུབ་ལ་ཡང་སྤྱན་ཐུབ་པ་བྱེད་ཀྱི་ཡིན། བཀོད་ཐུབ་པ་ཤོག་སྨོན་ལམ་གཅིག་དེ་རེད། ཨ་ནི་གཉིས་པ་དེ་ག་རེ་ཟེར་ན། དེ་ཡར་འདྲེན་ས་ཁོ་ཚོའི་སྐྱེ་ས་ས་ཆ་དེ་ཡང་། ཨ་ནི་སེམས་ཅན་ལས་མ་དག་པ་དེ་ཚོ་ལས་དག་པ་བཟོ་ཡ་བཏུས་ས། ང་ཚོ་ཡིན་ན། དེ་ཡོད་རེད་བ། ད་ང་ཚོ་འཆམ་འཁྲབ་ས། སྔོན་ལ་འཆམ་སྦྱང་གི་རེད་བ། བྱང་སེ་དེ། དེ་ནང་བཞིན་སེམས་ཅན་ལས་ལན་ཆགས་ལས་མ་དག་པ་གང་དེ་ནང་ཨ་ནི་གནས་བྱིན་གྱིས་བརླབས་ཏོ། གནས་བྱིན་གྱིས་བརླབས་གནས་བྱས་བཅུག་སྐོར་ར་རྒྱབ་བཅུག་ཨ་ནི་དེ་འདྲས་བྱས་ནས་ཁོ་ལས་སྦྱངས་ནས་ཡར་འགྲོ་བ་རེད། གདུལ་ཞིང་ཟེར་དགོས། དེའི་ས་ཆ་ཁོ་ཚོའི་སྐྱེ་ས་ས་ཆ་དེ་ཡང་ངས་གདུལ་ཞིང་དུ་འགྱུར་བར་ཤོག་སྨོན་ལམ་བཏབ་པ། གདུལ་ཞིང་དུ་གྱུར་ཅིག་དེ་རེད། གཉིས་པ། སྨོན་ལམ་གཉིས་པ་དེ་དེ་རེད། གསུམ་པ་དེ་བདག་འདྲེ་སྲིན་ལ་སོགས་པ་སེམས་ཅན་དེ་དག་ཐམས་ཅད་ཀྱི་ཕ་མ་ལྟ་བུར་གྱུར་ཅིག་ད་བོད་ཁ་བ་གངས་ཅན་ཞིང་ང་ཚོ་ལུང་པ་ནས་ཡར་ཆ་ཚང་འདྲེ་དང་གདོན་འདྲེ་དང་སྲིན་པོ་དེ་འདྲའི་ཤ་སྟག་མ་གཏོགས་མེད་པ་རེད། མི་ཁྱོན་ནས་མེད་པ་རེད། གཅིག་གིས་གཅིག་ཟེར་ནས་བསྡད་པ་རེད། སུ་གཅིག་གིས་ཁས་ལེན་བྱེད་ཀྱི་ཡོད་མ་རེད། འགྲོ་ཐུབ་ཀྱི་ཡོད་མ་རེད་དེ་སངས་རྒྱས་དེ། འཕགས་པ་སྤྱན་རས་གཟིགས་ཁོ་རང་པས་སྙིང་སྟོབས་ཆེ་དྲགས་ནས་དེ་ཨ་ནི་ཁོས་དེ་བྱེད་པ་ཤོག་བྱེད་ཐུབ་པ་ཤོག་སྨོན་ལམ་རྒྱག་ཡིན། དགྲ་གཉེན་ཡོད་མ་རེད། ད་འཕགས་པ་སྤྱན་རས་གཟིགས་དེ་གང་ག་ང་ཕ་མ་ལྟ་བུར་གྱུར་པ་ཤོག་སྨོན་ལམ་རྒྱག་རྒྱག་གསུམ་པ་དེ་དེ། ད་བཞི་པ་དེ། འགྲོ་བ་སྒྲོལ་བའི་ང་། དེར་སྐྱེ་བའི་སེམས་ཅན་དེ་དག་ཐམས་ཅད་ཡང་སངས་རྒྱས་ས་ཡར་བཏང་མཁན། དེད་ཤ་བཏང་མཁན། ང་ཚོ་བ་ཕྱུགས་འཚོ་ག་ཡིན་ན་ལུག་འཚོ་ག་ཡིན་ན་གཞུག་གཞུག་དེ་འགྲོ་གི་རེད་ཁོ། དེ་ནང་བཞིན་ཡར་བཏང་མཁན་དེད་དཔོན་ལྟ་བུར་གྱུར་པ་ཤོག་སྨོན་ལམ་བཞི་པ་དེ་བཏབ། ད་ ད་དེ་རེད་བ། ད་རྒྱལ་བ་རིན་པོ་ཆེ་གང་ག་དེ་རེད། རྒྱལ་བ་རིན་པོ་ཆེ་ཡར་བཏང་མཁན་དེ་ཡོད་ན་མེད་ན་རྒྱལ་བ་རིན་པོ་ཆེ་རེད། འགྲོ་བ་སྒྲོལ་བའི་དེད་དཔོན་ལྟ་བུ་གཅིག་དེ། དེད་དཔོན་ཟེར་ན་ཡར་དེད་ཤ་བཏང་མཁན། ད་བཞི་པ་དེ་རེད། ད་དེད་དཔོན་ལྟ་བུར་གྱུར་ཅིག་ཟེར་དེ་རེད། ད་ལྔ་པ་དེ། མུན་པ་སེལ་བའི་སྒྲོན་མེ་ལྟ་བུར་གྱུར་ཅིག་ད་དཔེར་ན་ནག་པོ་ནང་ལ་ག་དེ་མཐོང་ཁྱོན་ནས་མཐོང་མི་ཐུབ་པ་ཡིན་ན་ཙག་ཅིག་བི་ཇི་ལི་སྤར་བཞག་པ་ནི་ད་མཐོང་གི་རེད་བ། དེ་ནང་བཞིན་ང་ཚོ་ད་དེ་ཆོས་བྱེད་སྟངས་མ་ཤེས་ག་མ་ཤེས་དུས་རྒྱལ་བ་རིན་པོ་ཆེ་བཀའ་སློབ་རེ་རེ་གནང་འདུག་བྱས་ནས། ཨ་ནི་ཡ། ཆོས་ཤེས་པ་ག་འདྲ་བཟོ་དགོས། རྒྱལ་བ་རིན་པོ་ཆེ་བཀའ་སློབ། འོ་དེ་ལ་ང་ཚོ་སློབ་སྦྱོང་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་རེད། དེ་ཡིན་ཟེར། མུན་པ་སེལ་བའི་སྒྲོན་མེ་ལྟ་བུར་གྱུར་ཅིག་ཞུན་མར་ལྟ་བུ། ང་དེ་འདྲའི་ཅིག་ལ་གྱུར་བ་ཤོག་རྒྱལ་བ་རིན་པོ་ཆེ་རེད་བ། ད་འཛམ་གླིང་ནང་ལ་ང་ཚོ་བོད་ཁ་བ་གངས་ཅན་ཞིང་གཅིག་པོ་མ་རེད་བ། ཧི་མ་ལ་ཡ་གཅིག་པོ་མ་རེད་བ། འཛམ་གླིང་ནང་ལ་ཨེ་ནི་དམག་འཁྲུག་མ་ཡོང་ཡ། ཞི་བདེ་བྱེད་དགོས་ཡ། དེ་ཤ་སྟག་གསུངས་ནས་འཛམ་གླིང་ནང་ལ་ཡ། ད་ཐ་ན་ཚན་རིག་པ་མཁས་པ་ཉི་མ་ཟླ་བ་ལྟ་བུ་བརྩི་དགོས་རེད། འཛམ་གླིང་ནང་རྒྱལ་བ་རིན་པོ་ཆེ་སེམས་ཁམས་རིག་པ་ལ་ཡ་ཁྲིད་བྱས། སེམས་ཁམས་རིག་པ་ནང་སེམས་ལ་ཡ་ཨེ་ནི་པའི་ཁྲིད་བྱས་བརྟག་དཔྱད་བྱས་བཅུག་ད་འཛམ་གླིང་ནང་ལ་མི་སྐྱིད་པ་གང་སེམས་ཀྱིས་བཟོས་ཤག་ཟེར་ཏེ་སེམས་ལ་ཡ་བརྟག་དཔྱད་བྱས་བྱས་ཡོང་བ་ད་དེ་རེད། སྒྲོན་མེ་ལྟ་བུ་མ་མཐོང་བ་མཐོང་བ་ཟེར། འོ་དེ་ང་ཚོ་ཧ་གོ་བ་བྱེད་དགོས། ད་དུས་གསུམ་སངས་རྒྱས་ལ་སོགས་པ་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་གསུངས་པའི་ཆོས་ཐམས་ཅད་མཐའ་འཁོབ་ཀྱི་ཡུལ་དེར་དང་། བདག་གཞན་རྒྱལ་ལ་ཡུན་རིང་གནས་པར་གྱུར་ཅིག་ད་སྟོན་པ་ཤཱཀྱ་ཐུབ་པ་གཅིག་གིས་ཚད་ཀྱི་བ་མ་རེད། ད་ད་ནི་ང་ཚོ་འཛམ་གླིང་འདིའི་ནང་ལ་ཆོས་བོད་ཁ་བ་གངས་ཅན་ཞིང་ཆོས་ལ་སྔས་མ་སངས་རྒྱས་འཁོར་བ་གཅིག་དུས་བཀག་ནས་ཆོས་དེ་འདྲ་ཡོད་ཟེར་བ་དེ་ནང་ལ། སངས་རྒྱས་སྔས་མའི་སངས་རྒྱས་གང་གས་ཀྱིས་གསུངས་ཀྱི་ཆོས་གང་ག་དར་བ་མ་ཚད་མ་ཡུན་རིང་དུ་གནས་ཐུབ་པ་ཤོག་ཁོ་རང་སྨོན་ལམ་བརྒྱབ་པ། ད་བདུན་པ་དེ་རེད་ད། སེམས་ཅན་དེ་རྣམས་ཀྱིས་དཀོན་མཆོག་གསུམ་གྱི་མཚན་ཐོས་ཏེ། སྐྱབས་སུ་སོང་ནས་བདེ་འགྲོ་མཐོ་རིས་ལུས་ཐོབ་སྟེ། དམ་པའི་ཆོས་ཨ་ནི་ལོངས་སྤྱད་པར་གྱུར་ཅིག་ཟེར་དེ་རེད། ད་སེམས་ཅན་དེ་ནང་ལ་སྐྱེས། སྐྱེས་ཚར་ནས་ཨ་ནི་སེམས་ཅན་ཨ་ནི་དེའི་སྐྱབས་དཀོན་མཆོག་གསུམ་གྱི་ཡོན་ཏན་དེ་ཐོས། སྐྱབས་དཀོན་མཆོག་གསུམ་ལ་ཡང་མཚན་ཐོས། གྲུབ་ཐོབ་ཐང་སྟོང་དུ་དེ་འདྲ་རེད་བ། ང་ཚོ་རྟ་དབང་ལ་ཡང་ལྷམ་རོགས་ཉལ་པ་ཉལ་རོགས་ཀྱི་འཆམ། དང་པོ་འཆམ་མི་ནས་དངོས་གཞི་མ་བསྟན་གོང་ལ་ང་ཆུང་ཆུང་སྒང་ལ་ལོ་གསར་གྱི་འཆམ་འཐབ་གི་རེད། ཆུང་ཆུང་སྒང་ན་ཁ་ལག་ཟ་ལོང་ཡོད་མ། ཆུང་ཆུང་རོ། འཆམ་ལྟ་མ་ལྟ་ཨ་འགྲོ་གི། ཉལ་པ་ཉལ་རོགས་ཞེས་དེ་དུས་ཡ་ཁོ་རང་ཡོད་མ་རེད། བསང་བཏང་། དེ་ག་རེ་ཟེར་ཕ་རི་ཤུག་པོ་བྱས་ཚུར་བསང་བཏང་། ཨ་ནི་དཀོན་མཆོག་ལ་མཆོད་པ་ཕུལ་ལོ་དེའི་ཁྱོད་རང་ལྟ་བཏང་བསྡད་དེ་གོ། ད་ཆོས་བཤད་ནས་གྲུབ་ཐོབ་ཐང་སྟོང་ཆོས་བཤད་ནས་ཆོས་གོ་ཐུབ་བ་མེད་དུས། ཨ་ནི་ཁོ་རང་གི་བསམ་ར་ཟམ་པ་བཏགས། མི་དང་འབྲེལ་བ་བྱས། མི་དེ་ཚོ་ལ་ཨ་ནི་ཟམ་བཏགས་ཚར་ཞིག་ལྟེམ་རིལ་ལས་ཨ་ནི་ཁོ་རང་ཞལ་རས་ནང་བཞིན་ཉལ་པ་བ་བཟོས་འཆམ་འཁྲབ་བཅུག་དེ་ལས་ད་འཆམ་འཁྲབ་གཞས་བཏང་ཡོད་དུས་མི་གང་དགའ་གི་བ་རེད་བ། ཉེན་ཁ་ཡོང་གི་བ་རེད་བ། དེ་དཀོན་མཆོག་མཚན་འདི་ཐོས་བཅུག་དེ་འདྲ་བྱེད་དགོས་བ། མཚན་ཐོས་པར་གྱུར་ཅིག་ཟེར་དེ་རེད་ད། བདེ་འགྲོ་མཐོ་རིས་ལྷ་དང་མིའི་ལུས་ཐོབ་ནས། ཨ་ནི་དམ་པའི་ཆོས་ཀ་ཨ་ནི་ལོངས་སྤྱོད་ཐུབ་པ་ཡོང་བ་ཤོག་ཁོ་རང་སྨོན་ལམ་དེ་རེད། ད་བརྒྱད་པ་དེ་རེད་ད། བདག་གིས་གང་ལ་གང་འདུལ་གྱི་སེམས་ཅན་རྣམས། སྨིན་ཅིང་གྲོལ་ནས། མཐའ་འཁོབ་དེ་ཡང་རིན་པོ་ཆེ་གླིང་ལྟ་བུར་གྱུར་ཅིག་དེ་ཁོ་ན་ཉིད་དུ་གྱུར་ཅིག་ཁོ་རང་ད་དེ་ག་སྨོན་ལམ་བཏབ་གང་དེ་ག་རང་ལ་འགྱུར་བར་ཤོག་དེ་རེད། གཞན་དག་ལ་ཡང་མ་བཀྲམ་པ་ཞིག་བསོད་ནམས་དེ་གཞན་དག་ལ་མ་ད་ག་རང་ལ་འགྱུར་བར་ཤོག་འདི་ལྟ་བ་རེད་བ། ཞེ་པོ་ཅིག་རེད་དོ་བ་དེ། ཨ་ནི་གདུལ་དཀའ་བ་དེ་ནང་ལ་ཡོད་རེད་ད་ནི། གདུལ་དཀའ་བ་སུ་གཅིག་འདུལ་མི་ཐུབ་པ་ངས་འདུལ་ཐུབ་པར་ཤོག་རྒྱལ་བ་རིན་པོ་ཆེ་དེ་བ། མི་དྲག་པོ་ཞེ་པོ་དེ་ནས་རྒྱལ་བ་རིན་པོ་ཆེ་བཀའ་སློབ་ཅིག་གནང་ཡོང་དུས་མེད་གང་བསྟོད་པ་སྐྱེ་འགྲོ་འདུག་ཨ་མེད། དེ་འཕགས་པ་སྤྱན་རས་གཟིགས་ཀྱི་རིགས་ཡིན་པ་ཐག་ཆོད་དགོས། དེ་ཚོ་དངོས་གནས་དྲང་གནས་མིན། རྒྱལ་བ་རིན་པོ་ཆེ་གིས་ཚོགས་གཏམ་དང་བཀའ་སློབ་གནང་ཁྱོན་བཀའ་བཀྱོན་གནང་ཁྱོན་གནང་མི་འདུག་བ། ཞི་བའི་ཐོག་ནས་བཀའ་སློབ་ཅིག་གནང་ཡོང་ན་མི་གང་དད་པ་སྐྱེ་འགྲོ་འདུག་བ། འོ་དེ་རེད། ད་རྒྱལ་བ་རིན་པོ་ཆེ་སངས་རྒྱས་ཀྱི་སྤྲུལ་པ་ཡིན་པ། དེ་འདྲའི་བྱས་ནས་སྨོན་ལམ་སྣ་ཁ་བརྒྱད་དེ་རེད། སྨོན་ལམ་སྣ་ཁ་བརྒྱད་དེ་བཏབ་ནས། ད་དེའི་ཁ་བ་གངས་ཅན་ཞིང་ནས་སངས་རྒྱས་ཀྱི་བསྟན་པ་ཉི་མ་ཤར་བ་ནང་བཞིན་འཕགས་པ་སྤྱན་རས་གཟིགས་ཀྱིས་བཏུལ་ཐུབ་ཡ་དེ་འདྲའི་དར་ཐུབ་ཡ་དེ་ག་རེ་རེད་ཞུས་སོང་བ་དེ་བཞིན་ཆེད་དུ་སྨོན་ལམ་སྣ་ཁ་བརྒྱད་བཏབ་པ་རེད། སྟོན་པ་ག་སོ་སངས་རྒྱས་གྲངས་སྔ་མ་སངས་རྒྱས་སྟོང་སྐུ་ནས་བྱང་ཆུབ་སེམས་དཔའ་ཚུལ་སྟོན་པའི་ཁུལ་དུ་འཕགས་པ་སྤྱན་རས་གཟིགས་ཀྱིས་སྨོན་ལམ་སྣ་ཁ་བརྒྱད་བཏབ་པ་དེས་དར་ཐུབ་པ་ཞིག་ཆགས་པ་རེད། རྒྱུ་མཚན་འདི་རེད་ད། དེ་ཡིན་དུས་ད་ང་ཚོ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་བོད་བསྟན་པ་མཐའ་གསལ་ཡག་དང་ཚད་མེད་ཡོན་ཏན་མཛད་དགོས་ཡ་རྒྱུ་མཚན་དེ་རེད་བ། ཚད་མེད་ཡོན་ཏན་མཛད་ནས་ག་དུས་ཡིན་ན་མདོར་ན་མགོན་པོ་སྤྱན་རས་གཟིགས་དབང་ ཁྱོད་རང་གི་སྲས་བཅས་རྒྱལ་བའི་སྤྱན་སྔར་གངས་ཅན་ཞིང་ཟེར་དེ་རེད། སྲས་བཅས་རྒྱལ་བའི། སྲས་བཅས་རྒྱལ་བའི། སངས་རྒྱས་སྟོང་སྐུ་མདུན་ན། སངས་རྒྱས་དང་སངས་རྒྱས་བཅས་སྲས། རྒྱལ་བ་ཟེར་ནས་སངས་རྒྱས་བྱས། སྲས་ཟེར་ནས་བྱང་ཆུབ་སེམས་དཔའ། དེ་གིས་མང་པོ་ཚོགས་པའི་མདུན་ལ། སྤྱན་སྔར་ཟེར་དེའི་མདུན་ལ། གངས་ཅན་ཞིང་། འགྲོ་བ་སེམས་ཅན་ཐམས་ཅད་ངས་སྐྱོང་གི་ཡིན་ཟེར། ཁྱོད་རང་གི་དམ་བཅའ་བཞེས་འདུག་ཨ། དེའི་དམ་བཅའ་དེ་མདོར་ན་མགོན་པོ་སྤྱན་རས་གཟིགས། སྲས་བཅས་རྒྱལ་བའི་སྤྱན་སྔར་གངས་ཅན་ཞིང་ཡོངས་བཟུང་། ངས་ཁྱོད་ང་རང་རང་གིས་བཟུང་གི་ཡིན། ང་རང་གིས་ཡང་དྲན་པ་བྱེད་ཀྱི་ཡིན། ཁྱོད་རང་དམ་བཅའ་གནང་འདུག་ཨ། ཡོངས་བཟུང་། གངས་ཅན་ཞིང་། སྲས་བཅས་རྒྱལ་བའི་སྤྱན་སྔར་གངས་ཅན་ཞིང་ཡོངས་བཟུང་། རྒྱ་ཆེན་སྨོན་ལམ། སྨོན་ལམ་རྒྱ་ཆེན་པོ་བཏབ། གང་གི་ཁྱོད་རང་སྨོན་ལམ་ག་རེ་བཏབ་ཡིན་པ། དེའི་འབྲས་བུ་བཟང་པོ་དེ་ད་ལྟ་སྨིན་རན་ཤག་གསུངས་འདུག་བ་རྒྱལ་བ། ཡོངས་བཟུང་རྒྱ་ཆེན་སྨོན་ལམ་གང་མཛད་པ། འབྲས་བཟང་འབྲས་བུ་བཟང་པོ་ད་ཐོན་རན་ཤག་སྨིན་རན་ཤག་གནང་ཤག་གནང་རོགས་བྱེད་གསུངས། རྒྱ་ཆེན་སྨོན་ལམ་གང་མཛད་པ། འབྲས་བཟང་དེང་འདིར་ཉིད་དུ་འཆར་བར་གསོལ། ད་ལྟ་ཉིད་དུ་ཡ་དུས་ཚོད་དེ་ལ་ཡ་སྨིན་ཡག་དུས་ཚོད་གནང་རན་ཤག་གནང་རོགས་བྱེད། དེའི་སྨོན་ལམ་དེ་བཏབ་དགོས་རེད། ད་ང་ཚོ་ག་དེ་ཡིན་ན་དེ་རེད། དེའི་རྗེས་ད། བོད་ཁ་བ་གངས་ཅན་ཧི་མ་ལའི་ཕྱོགས་ལ་ཡ། སངས་རྒྱས་བསྟན་པ་ཉི་མ་ཤར་བ་ནང་བཞིན་ཤར་དགོས་ཡ་དེ་འཕགས་པ་སྤྱན་རས་གཟིགས་ཀྱིས་ལྟ་བ་བྱེད་དགོས་པ་རེད་ཟེར། དེ་ག་རེ་ཟེར་ཡིན་དུས་ཁོ་རང་གི་སྨོན་ལམ་སྣ་ཁ་བརྒྱད་བཏབ་པ་རེད། སངས་རྒྱས་སྟོང་སྐུ་མདུན་ལ། འོ་དེ་ཁུངས་འགྲོ་སོང་ཨ། འོ་དེ་ཧ་གོ་བ་བྱའོ། དེ་བྱེད་བཅུག་ཡོད་མ་རེད། པུ་རུ་པུ་རུ་ཁྱོད་རང་ཚོ་འཛོམས་བྱས། དེ་ཡིན་ན། མ། དཔེ་ཆ་པུ་རུ་པུ་རུ་བརྩམས་བཞག་ཆོག་རེད། ཁྱོད་རང་ཚོ་ཕར་ཚུར་དྲི་བ་བཏང་རེས་བྱས་ནས་ཤེས་དགོས། སྦྱང་འགྲོ་དགོས་རེད་བ། ཤེས་སོང་ཤག་དེ་བལྟས་ན་བརྗེད་འགྲོ་གི་རེད། ཤེས་ས་ཡོད་མ། ཤེས་དགོས། འདི་བྱས་ནས་ད་ལྟ་སྐད་ཆ་དྲི་ས་ཡོད་ད། འདི་དང་ལ་དགོན་པ་དེ་ནང་ལ་ད་ས་དང་དུ་ཉོབ་ནས་བསྡད་ཡོད་མ་རེད། མཚན་ཉིད་དེར་བལྟ་དགོས། དེ་ནས་ཡོང་གི་རེད། དེར་དགོས་ཡ་ཆ་ད་ཡོང་གི་རེད། ཁྱོད་ཚོ་དབྱིན་ཇི་ཤེས་པ་ང་ཧ་ལས་པའི་ཁྱོན་ནས་ཡོད་མ་རེད། དབྱིན་ཇི་ཤེས་པ་དེ་གི་གྲྭ་མ་འགྲོ་ཁྲིད་འགྲོ་སེམས་གཡེང་། ཨ་ནི་ང་ཚོ་གྲྭ་པ་ལོག་བཅུག་གི་རེད། གྲྭ་པ་དེ་དེང་མ་རེད། སྐྱིད་པོ་ང་དེ་ནས་བསགས་བཅུག་གི་རེད། ཁོ་བསམ་བྱུང་སྟེ་མིག་དེ་ཡར་དེ་བཏང་ཨ། ཨ་ནི་ད་དེའི་གཞུག་ལ་ཨ་ནི་སངས་རྒྱས་ཀྱིས་གསུངས་སོང་། འོད་ཟེར་གཅིག་འཕྲོས་ནས། ཐུགས་ཀ་ནས་འོད་ཟེར་འཕྲོས་ནས་དེ་ཡིན་པ། རྒྱལ་བ་འོད་དཔག་མེད་དེ་ནས་མར་སྤྱི་བོ་ནས་མར་འཛུལ། འཛུལ་སོང་ཨ། དེ་ནས་རྒྱལ་བ་འོད་དཔག་མེད་ཐུགས་ཀ་ནས་འོད་ཟེར་འཕྲོས་ནས། ཨ་ནི། མཚོ་ནང་ལ་ནུབ་ཕྱོགས་བདེ་བ་ཅན་མཚོ་ནང་ལ་ཟུག་སོང་ཨ། དེ་གོ་རྒྱུ་ག་རེ་ཟེར། ནི། སངས་རྒྱས་ཁོ་རང་སྤྲུལ་པ་ཅིག་འཁྲུངས་པའི་འཁྲུངས་ཡག་རྟགས་ཤིག་རེད་གསུངས་པ་ཡིན་པ་དང་། རྒྱལ་པོ་གི་སྲས་མོ་ཡིན་ན་གཡོག་མོ་ཅིག་མི་ནས་མཚོ་ནང་ལ་ཡང་མེ་ཏོག་སྒྲུག་ག་འགྲོ་བར་ཞོགས་པའི་ཐེ་ལི་ཁེན། མེ་ཏོག་སྒྲུག་བྱས་མཆོད་བཤམས་ལ་ཡང་མཆོད་པ་ཕུལ་བ་རེད། གལ་ཏེ་འགྲོ་ནས་མེ་ཏོག་པད་མ་ཤིང་སྡོང་ཆེན་པོ་བྱས། དེ་ལ་ཡ། དེ་ཡོད་རོ་མེ་ཏོག་བུ་ལུབ་ཟེར་གི་ར། ང་ཚོ་ཡིན་ན་བུ་ལུབ་མ་འགན། ཁྱོད་ནི་ཡ་ཁ་ཕྱེ་དགོས་བ་མ་མེ་ཏོག་དེ། ཁོ་མེ་ཏོག་ཁ་ཕྱེ་ཡོང་དུས་ནང་ལོགས་ག་རེ་འདུག་ལྟ་དགོས་རེད་ད། ཁོ་ག་དུས་ཡིན་ན་དོ་སྣང་བྱས་ལབ། བྱས་དུས་ཨ་ནི་ཁ་ཕྱེ་ཡོང་དགོས་མེ་ཏོག་ཁ་ཕྱེ་ཡོང་ན་ནང་ལོགས་ལ་ཨ་ནི་ད། སྤྱན་རས་གཟིགས་ཕྱག་བཞི་པ། སྐུ་མདོག་དཀར་པོ། ཨ་ནི། ཕྱག་ལ་ཡང་མེ་ཏོག་དེ་ནང་ལ་ནོར་བུ་ཡོད་རེད་བ། མ་ཎི་སོ་མ་ཎི་པདྨེ་ཧཱུྃ་མ་ཎི་ནོར་བུ་ཟེར་གི་ཡོད་རེད་བ། ཨ་ནི་དེ་ལ་ཕྱག་ཕྲེང་བྱས། དེ་ལ་མེ་ཏོག་པདྨ་མ་རེད་པས། ཞེས་བྱས་ཕྱག་བཞི་པ་དེ་འཁྲུངས། དེ་ལུགས་དེ་དེ་ཧ་གོ། སྤྱན་རས་གཟིགས་ཕྱག་བཞི་པ།